ཨོ། བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རང་ཡང་བསྐྱར་ཐུག་གར་དགའ་པོ་ཞེ་དྲག་བྱུང་། ཨ་ནི་དེ་རིང་གི་སློབ་ཚན་ག་རེ་ཟེར་ན། མང་ཤོས་བེད་སྤྱོད་བྱེད་པའི་ཚིག་ཨང་23པ། Le mot le plus utilisé en français, numéro 23. Un jour, ཡང་མིན་ན་le jour བོད་ཚིག་རེད་ཤག་དེ་དོན་དག་ལ་ཉི་མ། མཚམས་མཚམས་ལ་ཚེས་པ། མཚམས་མཚམས་ལ་དུས་སྐབས་ཡང་དོན་དག་ཡོད་རེད། དེ་ལྡོག་ཕྱོགས་ལ་nuit ཟེར་གྱི་རེད། Le jour, la nuit. JOUR འབྲི་དགོས་རེད། Jour. NUIT བྲིས་ན་nuit ཟེར་གྱི་རེད། མཐའ་མ་ལ་གསལ་བྱེད་གཅིག་ཡོད་རེད། དེ་ཡོད་རེད། ཡིན་ན་ཡང་ལབ་ཀྱི་མ་རེད། སྒྲ་འདོན་བྱེད་ཀྱི་མ་རེད། Nuit. ཨོ། Le jour དེ་ག་འདྲ་བེད་སྤྱོད་བྱེད་ཀྱི་རེད། དཔེ་ཆ་བཞག་ན། On est quel jour? On est quel jour aujourd'hui? ཨོ་བྲིས་མེད། Aujourd'hui དེ་ཡ་འདུག་དགོས་རེད། On est quel jour aujourd'hui? དེ་རིང་ཚེས་པ་ག་རེ་རེད། ཚེས་པ་ལབ་ན་jour། ག་རེ་ཟེར་ན་quel། ཞེ་ས་ལབ་འདོད་ཡོད་ན། Quel jour sommes-nous? Quel jour sommes-nous aujourd'hui? Tous les jours ལབ་ན་ཉི་མ་རྟག་པར། ཉིན་རྟག་པར་ཡང་ཟེར་གྱི་རེད། Tous les jours ཡང་མིན་ན་quotidiennement. Quotidiennement. Quotidiennement. ཉིན་ལྟར་རེ་བཞིན་དོན་དག་ཡོད་རེད། Chaque jour ལབ་ན་ཉིན་རེ། ཉིན་རེ་རེ་ལ། དཔེ་ཆ་བཞག་ན། À chaque jour ses problèmes. མཚམས་མཚམས་ལ། À chaque jour suffit sa peine. དོན་དག་གཅིག་པ་གཅིག་རྐྱང་རེད། ཉི་མ་རེ་རེར། ཉི་མ་དེ་རྙོག་དྲ་གང་མང་ཡོད། ཉི་མ་རེ་རེར་དཀའ་གནད་མང་པོ་ཡོད། ཉི་མ་རེ་རེ་ལ་སོ་སོའི་རྙོག་དྲ་ཡོད་རེད་དོན་དག་ཡོད་རེད། རེད་བ། À chaque jour ses problèmes. ང་ཚོ་དེ་རིང་གི་རྙོག་དྲ་སྐོར་ལ་ལེན་ཐུབ་ན་ཡག་པོ་འདུག་སང་ཉིན་གྱི་རྙོག་དྲ་ང་ཚོ་སང་ཉིན་ལྟ་གི་རེད་ཟེར་དོན་དག་ཡོད་རེད། ཨོ་ཡ། ཨ་ནི་tous les jours ཉིན་རེ་ཉིན་ལྟར། མཚམས་མཚམས་ལ་ཉིན་ལྟར་བྲིས་ཀྱི་ཡིན། Toute la journée ལབ་ན་ཉིན་གང་། ཉིན་གང་། Toute la journée. Toute la journée. Journée ཟེར་ན་ནི་ཉི་མ་གཅིག་གི་ཡུན་རིང་གི། Un jour férié ཟེར་ན་ག་རེ་རེད། དུས་ཆེན་གྱི་ཉི་མ། དུས་ཆེན་ཡང་ཟེར། Un jour férié. དེ་ལྡོག་ཕྱོགས་ལ། Un jour de travail. Un jour ouvré. Les jours ouvrés ཟེར་ན་ངལ་རྩོལ་གྱི་ཉི་མ། ལས་ཀ་བྱེད་ཡ་ཡོད་པའི་ཉི་མ། ལས་ཀ་བྱེད་པའི་ཉི་མ། ལས་ཀ་བྱེད་དགོས་པའི་ཉི་མ། Un jour de travail, un jour ouvré. Les jours ouvrés དེ་མང་ཚིག་རེད། Un jour ouvré ཟེར་ན་ནི་ཡིག་ཆ་ནང་ལོགས་ལ་མང་པོ་བེད་སྤྱོད་བྱེད་པའི་ལབ་སྟངས་གཅིག་རེད། La vie de tous les jours ཟེར་ན་ཉིན་རེའི་འཚོ་བ། ནམ་རྒྱུན་གྱི་འཚོ་བ། Trois fois par jour ལབ་ན་གཅིག་བྱས་ན་འདི་སྨན་པ་ལབ་ཀྱི་རེད། ཡང་མིན་ན་ལས་ཁུངས་ནང་ལོགས་ལ། ཉིན་གཅིག་ལ་ཐེངས་མ་གསུམ་རེ། ཉིན་གཅིག་ལ་ཐེངས་མ་གསུམ་རེ་ལབ་ན། Trois fois par jour. ཨོ་ཡ་དེ་རེད། ཨ་ནི་དེ་རྗེས་ལ། Il a fallu trois jours. ཡང་མིན་ན། Ça a duré trois jours. ཉིན་མོ་གསུམ་འགོར་སོང་། ཉི་མ་གསུམ་འགོར་སོང་། Pendant quelques jours ལབ་ན་ཉི་མ་ཁ་ཤས་རིང་ལ། ཉིན་འགའ་ལ། ཉི་མ་ཁ་ཤས་རིང་ལ། རིང་ལ་ལབ་ན་ནི་pendant། ཨོ་ཡ། Depuis ce jour-là ལབ་ན་ཉི་མ་དེ་ནས་བཟུང་། Depuis ce jour-là ཡང་མིན་ན། Depuis ce moment-là, depuis ce temps-là ཡང་ཟེར་གྱི་རེད། ཧྥ་རན་སི་གི་དོན་དག་གཅིག་པ་རེད། དེང་སང་ལབ་ན། De nos jours, ces jours-ci. Dans les derniers jours ལབ་ན་མཐའ་མའི་ཉིན་མོ་ར།